སྤྱིར་བཏང་ད་ང་ཚོ་འཇིག་རྟེན་གྱི་ཁམས་ལ། ད་སྤྱི་ཚོགས་ནང་ལ་ང་ཚོ་སྐྱེ་འགྲོ་སུ་འདྲ་ཅིག་ཡིན་ན་ད་སྤྱི་ཚོགས་ཀྱི་ནང་ལ་ད་འཚོ་གནས་བྱེད་དགོས་ཀྱི་ཡོད་རེད། ད་འཚོ་གནས་བྱེད་པ་ལ་དེ་ནས་ཆ་རྐྱེན་འདྲ་བོ་དེ་ལ། དེ་ནས་ཁ་ལག་གཅིག་པུ་ཟ་ཡ་ཡོད་པ་གཅིག་གིས་ཕན་གྱི་ཡོད་མ་རེད། ད་ཁ་ལག་གཅིག་པུས་ཕན་གྱི་ཡོད་མ་རེད་ད། འོ་དེ་ག་ནང་བཞིན་ཅིག་འཆམ་འཆམ་འགྲོ་ཡ་འདྲ་བོ་འདྲ་ད་དེ་འདྲ་གི་ཁྲོད་ཅིག་སོ་སོ་ལ་སྐྱིད་པོ་ཡོང་ཡག་གི་ཐབས་ལམ་ཁ་ཤས་ཡོད་རེད་དེ། དེ་ཚོ་ཐམས་ཅད་གནས་སྐབས་གནས་སྐབས་རེད། དེ་ཡིན་དུས་ད་གཏན་དུ་ག་ལ་སོ་སོ་སེམས་ནང་ལ་ཅིག་དྲོད་འདྲ་བོ་ཅིག་ད་ཅིག་སེམས་ནང་ལ་ཅིག་བདེ་སྐྱིད་འདྲ་བོ་ཅིག་སླེབས་ཡ་ལ་ད་ཆ་རྐྱེན་གཙོ་བོ་ཅིག་ག་རེ་ཡིན་རེད་ཟེར་ན། ད་ཆུང་ཆུང་སྒང་ནས་འཚར་ལོངས་བྱེད་ཡོང་དུས་ང་ཚོ་སེམས་ཅན་སུ་འདྲ་ཅིག་ཡིན་ན་རེད། ཨ་ནི་ལྷག་པར་དུ་འགྲོ་བ་མི། འོ་དེ་འདྲ་ཅིག་ལ་འཚར་ལོངས་བྱེད་ཡོང་དུས་ནི་དེ་ཆ་རྐྱེན་དེ་འཛོམས་མ་འཛོམས་རག་ལས་རེད་ད། དེ་རྒྱལ་བ་ཐམས་ཅད་མཁྱེན་པ་གིས་རྟག་པར་རེ་གིས་གསུངས་འདུག་ད། ཨ་ནི་ཕ་མ་གཉིས་ཀྱི་བྱམས་སྐྱོང་གི་འོག་ལ་འཚར་ལོངས་བྱེད་དགོས་ཡ་ཅིག་འོ་དེ་འདྲ་ཅིག་འཚར་ལོངས་བྱས་པ་ཡིན་ན་མི་དེ་གི་སྤྱི་ཚོགས་ཀྱི་ནང་ལོགས་ལ་མི་ཚེ་དེ་ལ་ཨ་ནི་བསམ་བློ་གཏོང་སྟངས་དང་སྤྱོད་པ་འཁྱེར་སྟངས། ཨ་ནི་ཁོ་རང་གི་སེམས་ཀྱི་བདེ་སྐྱིད་འོ་དེ་མི་འདྲ་བ་ཅིག་ཡོང་གི་རེད་གསུངས་ནས། འོ་དེ་ཡིན་དུས་དེ་ནས་ད་མདོར་ན་སོ་སོ་མི་ཚེ་ནང་ལོགས་ལ་ཨ་ནི་ཅིག་བཀའ་དྲིན་ཆེ་ཤོས་དེ་ད་ཕ་མ་གཉིས་དེ་ཆགས་བསྡད་པ་རེད་ད། ད་དེ་ང་རང་ཚོ་སོ་སོ་ཆུང་ཆུང་སྒང་ནས་སྤུ་གུ་དམར་འབྱར་ཡིན་པའི་སྐབས་སུ་ཚོར་བ་དང་འདུ་ཤེས་རྣོན་པོ་མེད་དུས་ཕ་མ་གཉིས་ཀྱིས་ཨ་ནི་བཀའ་དྲིན་ག་འདྲས་ཅིག་སྐྱོང་གི་ཡོད་མེད་ང་ཚོ་ཚོར་སྣང་ཞེ་དྲག་ཡོད་མ་རེད་དེ། ཧ་གོ་གི་ཡོད་མ་རེད། དེ་ནས་གཞུག་གུ་ལོ་10་11་དེ་ནས་ཡར་སླེབས་ཡོང་དུས་དེ་ནས་སོ་སོ་ལ་དྲན་ཚོར་འདྲ་དེ་ཡང་ཡག་པོ་ཅིག་སླེབས་འོང་བ་རེད། དེ་ཡིན་ན་དེ་ནས་ཡར་སོ་སོ་ཡང་ཅིག་སོ་སོ་ཤེས་ཡོན་འདྲ་བོ་ཅིག་སྦྱང་དེ་འདྲས་བྱེད་དུས་ནི་སོ་སོ་རང་གིས་འཇོན་བསྡད་པའི་བཟོ་འདྲ་མ་གཏོགས་ཅིག་ཕ་མ་གི་ཨ་ནི་དྲིན་ཆེན་པོ་ཡིན་པ་འདྲ་བོ་དེ་འདྲའི་ཞེ་དྲག་ཚོར་སྣང་ཅིག་ཡོང་གི་མ་རེད་བ། འོ་ད་དེ་ལ་ཏན་ཏན་སོ་སོ་ཨ་ནི་བུ་རྒྱུད་སོགས་ཀྱི་བསམ་བློ་ཡང་བསྐྱར་བཏང་ནས་སོ་སོ་ལོ་དང་པོ་དེ་ནས་ཟེར་མ་མངལ་དུ་སྐྱེས་པ་ནས་བཟུང་སྟེ་ད་ལོ་10་15་འོ་དེ་བར་དེ་ལ་མི་ཚེ་དེ་ག་འདྲ་ཅིག་སྐྱེལ་འདུག་སོ་སོ་རང་གི་རྐང་པ་ཐོག་ལ་ལངས་ཐུབ་འདུག་བས་ག་རེ་རེད་འདུག་དེ་བསམ་བློ་གཏོང་དགོས་དཔེ་གལ་ཆེན་པོ་རེད་ད། དེ་སྐབས་ལ་སོ་སོ་ལ་ནུས་པ་ཅི་གང་ཅིག་ཡོད་མ་རེད། འོ་དེ་ཡིན་དུས་ད་དེ་ཚོ་གང་ག་ཕ་མ་གཉིས་ཀྱི་བཀའ་དྲིན་ལ་བརྟེན་ནས་ཡོང་དགོས་ཡ་རེད་བ། འོ་དེ་ཡིན་དུས་དེ་ནས་ང་ཚོ་ཨ་ནི་དམ་པའི་ཆོས་ཀྱི་ནང་ལོགས་ལ་ཕ་མ་གཉིས་དེ་དེ་ནི་ང་ཚོ་ལུས་རྩ་ཆེན་པོ་དེ་རེད་བ། འགྲོ་བ་མི་གི་ལུས། འོ་ད་ཅིག་ཆོས་པ་ཅིག་གི་ངོས་ནས་བཤད་ན་དལ་འབྱོར་འབྱོར་བཅུ་ཚང་བའི་ཨ་ནི་དཔེ་རྟེན་བཟང་འདི་འདྲ་ཅིག་འོ་འཇིག་རྟེན་སྲིད་ཕྱོགས་ནས་བཤད་པ་ཡིན་ན་སོ་སོ་ཅིག་ཤེས་ཡོན་སྦྱང་མཁན་དང་ཚོང་རྒྱག་མཁན་དེ་འདྲ་ཅིག་ཡིན་ན་སོ་སོ་མི་ཚེ་འཚར་ལོངས་ལུས་སེམས་སྟོབས་དང་ལྡན་པ་དེ་འདྲ་ཅིག་ཡོང་ཡ་དེ་ཕ་མ་གཉིས་ཀྱི་དྲིན་གྱིས་བསྐྱངས་པ་རེད་བ། དེ་ཡིན་དུས་དེ་ནས་འོ་དེ་ཚོ་གི་བཀའ་དྲིན་ཡག་པོ་ཅིག་ཚོར་དགོས་ཡ་དེ་དཔེ་གལ་ཆེན་པོ་རེད། འོ་དེ་ཡིན་དུས་ད་མདོར་ན་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་མདོ་སྡེ་ནང་ལ་དེ་གསུངས་པ་རེད་བ་ད། ཚེ་འདི་ལ་དེ་ནས་དཔེ་བཀའ་དྲིན་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ད་དེའི་དོན་འདྲ་བོ་དེ་ཨ་ནི་ཁ་སང་ཞུས་པ་ནང་བཞིན་མགོན་པོ་ག་ཟེར་སློབ་དཔོན་དབྱིག་གཉེན་གྱི་ཨ་ནི་མཛོད་ནང་ཚུར་བསྡུས་ཡོད་རེད་ད། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་ལྡན་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན་གསུངས། ཅིག་དཀའ་ལས་ཆེ་ཤོས་དེ་ད་ནད་པ་དེ་རེད་ད། མི་ཡིན་ན་འདྲ་དུད་འགྲོ་ཡིན་ན་འདྲ། དཔེ་དེ་རང་དབང་ཁོ་རང་བརླག་ཅིག་སོ་སོ་གིས་སོ་སོ་རང་ཁ་གསོ་མི་ཐུབ་པ་རང་འཚོ་མི་ཐུབ་པ་དེ་འདྲ་ཡིན་དུས་ཉམ་ཐག་པ་ཟེར་དེ་ད་ན་བའི་གནས་སྐབས་དེ་རེད། འོ་དེ་ཡིན་དུས་དེ་ནས་ནད་པ་ལ་རོགས་པ་བྱས་པ་ཡིན་ན་དེ་ནས་དཔེ་ད་ཉམ་ཐག་ཤོས་དེ་ནད་པ་ཡིན་ཙང་དེ་ལ་རོགས་པ་བྱེད། འོ་དེ་ལ་བསམ་པ་བཟང་པོ་བྱས་པ་ཡིན་ན་དེའི་ཆ་ནས་ད་དཔེ་དགེ་བ་རླབས་ཆེན་པོ་ཅིག་སོ་སོ་ལ་ཐོབ་གི་ཡོད་རེད། ད་ཧ་ལས་པ་ཅིག་ཕ་ཇོ་པོ་དེ་ཉམ་ཐག་པ་ཞེ་པོ་ཅིག་རེད་བ། དེའི་ཆ་ནས་རེད། ནད་པ་དང་ནི་ཟེར་དེ་ནི་ཆོས་སྨྲ་ཟེར་དུས་དེ་ནི་སོ་སོ་ཆོས་སྟོན་མཁན་བསླབ་བྱ་བཟང་པོ་རྒྱག་མཁན། མི་ཚེ་ཁ་ཕྱོགས་དེ་ཡག་པོ་བཟང་པོ་ལ་ཁྲིད་མཁན་དགེ་རྒན། འོ་དེ་ཚོ་ལ་ཡག་པོ་བྱས་པ་ཡིན་ན། ཡང་དེའི་ཆ་ནས་སོ་སོ་ལ། ཤེས་ཡོན་གྱི་ཆ་ནས་ཡང་མི་ཚེ་མདུན་ལམ་ཡག་པོ་ཡོང་གི་རེད་ལ། དེ་ནས་སོ་སོ་ལ་ཚོགས་བསགས་སྒྲིབ་སྦྱོང་ཟེར་ན་མི་འདུག་བསོད་ནམས་བསགས་ཡ་དེ་བ་དཔེ་ཡག་པོ་ཡོང་གི་རེད། ད་བཀའ་དྲིན་གྱི་ཆ་ནས་རེད་བ། འོ་དེ། ནད་པ་དང་ནི་ཆོས་སྨྲ་དང་ད། དེ་ནས་དེ་ག་ལ་ནི་སྐྱེ་ལྡན་བྱང་ཆུབ་སེམས་དཔའ་ཟེར་བྱང་ཆུབ་སེམས་དཔའ་ས་མཐོན་པོ་ཐོབ་བསྡད་མཁན་འོ་དེ་ཚོ་རེད། དེ་ནས་ཕ་མ། འོ་ད་དེ་ཚོ་ལ་ཡོན་ནི་གཞལ་དུ་མེད་པ་ཡིན་ཟེར་དུས་དེ་ཚོ་ལ་རོགས་པ་བྱས་པ་ཡིན་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་ཟེར། འོ་དེ་སངས་རྒྱས་ཀྱི་གསུང་ནང་དེ་འདྲ་གསུངས་འདུག་བ། འོ་དེ་རེད། དེ་ཡིན་དུས་དེ་ནི་ང་རང་ཚོ་ཨ་ནི་སྤུ་གུ་བུ་ཕྲུག་སུ་འདྲ་ཅིག་ཡིན་ན་སོ་སོ་ཕ་མ་ལ་ད་བྱམས་སྐྱོང་ཡག་པོ་བྱེད་ཡ། དེའི་ནང་ནས་ཀྱང་ཕ་མ་རྒན་གོག་ཨ་ནི་ཕ་མ་ནད་པ། འོ་ད་དེ་ཚོ་ལ་བྱམས་སྐྱོང་ཡག་པོ་བྱས་ན། ད་དེ་ལས་དེ་ནས་ཆོས་འཇིག་རྟེན་གང་གི་སྐབས་སུ་ཡིན་ན་དེ་ལས་ཕན་ཡོན་ཆེ་བ་ཅིག་ད་སོ་སོ་ལ་བྱེད་ཡ་ཡོད་མ་རེད། ད་དེ་ལས་གཞན་པའི་སོ་སོ་ཕྱག་འཚལ་སྐོར་སྦྱོང་འདྲ་བོ་དང་དེ་ནས་ཕྱག་མཆོད་འབུལ་འདྲ་བོ། ལྷ་ཁང་ནང་ལ་དེ་ནས་མཆོད་མཇལ་ཞུ་བ་འདྲ་བོ། གནས་སྐོར་འདྲ་བོ་དེ་འདྲ་བྱས་ན་དགེ་བ་མང་པོ་བསགས་རྒྱུ་རེད་དེ། ད་སོ་སོ་གི་དགེ་བ་བསགས་པའི་རྟེན་ངོ་མ་དེ་ད་སོ་སོ་ཕ་མ་དེ་རེད། འོ་དེ་ཡིན་དུས་དེ་ནས་དེ་འདྲའི་གི་སོ་སོ་ཚོགས་བསགས་སྒྲིབ་སྦྱོང་བྱེད་ས་གི་རྟེན་ཁྱད་པར་ཅན་དེ་འདྲའི་ཅིག་འཁྲིས་ལ་ཡོད་མ་ལ། དེ་བཞག་བྱས་ནས་གཞན་དག་ལ་ཅིག་དགེ་བ་བསགས་ཡ་འགྲོ་དགོས་ཡ་མེད་རེད། དེ་ཡིན་དུས་ད་དེ་ཕ་མ་ལ་ཨ་ནི་རོགས་པ་བྱེད་ཡ་དེ་དཔེ་མི་སྲིད་པ་གལ་ཆེན་པོ། ཕ་མ་ལ་སོ་སོ་ག་རེ་ཟེར་ན། དེ་ནས་ལས་ཀྱི་ཆ་ནས་འབྲེལ་བ་ཞེ་པོ་ཅིག་ཡོད་རེད། སོ་སོ་སྐྱེ་བ་སྔོན་མ་ནང་སོ་སོའི་ཕ་མ་དེ་ཉིད་ཕ་མ་སོ་སོ་ཕ་དང་མ་བྱེད་ཡ་གི་ལས་ཀྱི་འབྲེལ་བ་མང་པོ་སྐྱེ་བ་མང་པོ་ལ་ལས་བསགས་ཡོད་རེད། སོ་སོ་དེ་སྤུ་གུ་བྱེད་ཡ་གི་ལས་མང་པོ་བསགས་ཡོད་རེད། འོ་དེ་བྱེད་དུས་ལས་ཀྱི་འབྲེལ་བ་ཡོད་རེད། དེའི་སྐབས་དེ་དེ་ནི་ཤ་ཁྲག་གི་འབྲེལ་བ་ཡོད་རེད། ཤ་དང་ཁྲག་གི་འབྲེལ་བ་ཟེར་དེ་དེ་ག་ཟེར་མ་རེད་བ་ད། འོ་དེ་འདྲ་ཅིག་རེད། དེའི་ཆ་ནས་སེམས་བསམ་པ་སེམས་ཀྱི་བརྩེ་བ་གི་འབྲེལ་བ་དེ་ད་དངོས་གནས་ཕ་མ་སུ་འདྲ་ཅིག་ཡིན་ན་སོ་སོ་སྤུ་གུ་བུ་ཕྲུག་ལ་བརྩེ་བ་ནང་བཞིན་ཅིག་ད་དཀའ་ལས་ཁག་པོ་རེད། འོ་དེ་ཡིན་དུས་ག་ལ་དེ་ནས་སེམས་ཀྱི་བྱམས་བརྩེ་གི་འབྲེལ་བ་ཡོད་རེད། འོ་དེ་ཡིན་དུས་ནི་དེ་འདྲ་རེད། དེ་ཡིན་དུས་འབྲེལ་བ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་ནས་ཕ་མ་དེ་ཚོ་ཡིན་ན་ཡང་ད་ད་གིན་ཞུ་བ་ནང་བཞིན་དཔེ་སོ་སོ་ཐོག་མ་མངལ་གྱི་གནས་སྐབས་སུ་བཟུང་བ་ནས་བཟུང་སྟེ་ད་དཔེ་བཀའ་དྲིན་ཚད་མེད་པ་བསྐྱངས་པ། འོ་དེ་འདྲའི་ལམ་རིམ་གྱི་སྐབས་སུ་མ་ཤེས་སྐབས་སུ་དཔེ་མང་པོ་སོང་བ་རེད། ཧ་ལས་པ་མང་པོ། དེ་ག་ནང་བཞིན་དེ་རིང་ཁ་སང་འདྲ་བོ་ཅིག་ཡིན་ན་ད་ཕ་མ་གཉིས་ཀྱི་དཀའ་ལས་རྒྱག་ཡ་གཙོ་བོ་དེ་སྤུ་གུ་ཆེད་དུ་རེད་འདུག་ཁོ་རང་གཉིས་ཟ་ཡ་གོན་ཡ་ཆེད་དུ་བསམ་བློ་གཏོང་ཡ་དེ་ཆུང་ཆུང་ཆགས་འདུག་ད་ངས་སྤུ་གུ་སློབ་གྲྭ་བཏང་དགོས་ཀྱི་ཡོད། སྤུ་གུ་དེ་མདུན་ལམ་ཡག་པོ་བྱེད་དགོས་ཀྱི་ཡོད་བསམ་ནས། ད་དེ་འདྲའི་གི་བསམ་བློ་དེ་བཏང་གི་འདུག་གཙོ་བོ་དེ་བྱས་ད་དཔེ་ཀུན་དཀའ་ལས་ཞེ་པོ་རྒྱག་ཡ་དེ་སྤུ་གུ་ཆེད་དུ་ཆགས་བསྡད་རོ། འོ་དེ་ཡིན་དུས་ནི་སོ་སོ་གི་འོ་ད་བསམ་བློ་ཡག་པོ་གཏོང་ནས་དེ་ནི་ཕ་མ་ལ་ད་འོ་རོགས་པ་བྱས་པ་ཡིན་ན་ད་དེ་ལས་ལྷག་པའི་ནི་སོ་སོ་བསོད་ནམས་བསགས་ཡ་ཡོད་མ་རེད། ཨ་ནི་དེ་དང་མཉམ་དུ་ནི་ཕ་མ་དེ་དེ་ནི་དཔེ་ཨ་ནི་སེམས་དགའ་བོ་ཆགས་སོང་ན། ཨ་ནི་ཕ་མ་དེ་ངས་ད་ཅི་ཞུས་པ་ནང་བཞིན་སོ་སོ་ལ་འབྲེལ་བ་ཆེན་པོ་ཆགས་དུས་ཕ་མས་སྨོན་ལམ་རྒྱག་གི་རེད་བ། ཤི་ཁ་ལ་མོ་ཕ་མས་སྨོན་ལམ་རྒྱག་གི་རེད་པས། དེ་ལྟར་སྨོན་ལམ་དེ་སྟོབས་དང་ལྡན་པ་རེད། ཁོ་སོ་སོ་འབྲེལ་བ་ཆེན་པོ་རེད་དོ། འོ་དེ་ཡིན་དུས་དེ་ནི་སོ་སོ་མི་ཚེ་ལ་དཔེ་སྐྱིད་པོ་ཡོང་གི་རེད། དེ་ལྟར། འོ་དེ་ཡིན་དུས་ག་ལ་ནི་ཕ་མ་ལ་ད་ཞབས་ཕྱི་ཞུ་ཡ། དེ་ནང་ནས་ཕ་མ་ནད་པ་ལ་ཞབས་ཕྱི་ཞུ་ཡ། འོ་ད་དེ་ཚོ་ཁྱེད་རང་ཚོ་གང་ག་གིས་དཔེ་ཡག་པོ་ཅིག་གནང་རོགས་གནང་ཟེར་བ་དེ་རེད། དཔེར་ན་ག་རེ་ཟེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོང་སངས་རྒྱས་ནས་རང་མགོ་ཐོན་ནས་དེ་འདྲའི་རྩ་ཆེན་པོ་ཅིག་ཆགས་སོང་རོགས། ཡིན་ན་ཡང་དེ་ནས་ཁོང་འཛམ་བུ་གླིང་ལ་ཆོས་གནང་ཡ་དང་དེ་འདྲའི་གི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། དམིགས་བསལ་གྱི་དེ་ཚོ་བཞག་ནས་ལྷ་ཡི་ཡུལ་དུ་ཨ་ནི་ཁོང་གི་ཨ་མ་དེ་ཆུང་ཆུང་ཁོང་སྐྱེ་སྟངས་དགོངས་པ་རྫོགས་པ་རེད་བ། འོ་དེ་ཨ་མ་ལྷ་ཡུལ་ལ་སྐྱེས་ཡོད་རེད། ཨ་མ་ལྷ་ཡུལ་ལ་སྐྱེས་ན་ཨ་མ་གཅིག་ཐག་ཆོད་བསྡད་ཡོད་རེད། ཡིན་ན་ཡང་དེའི་ཆེད་དུ་ས་ཟླ་བ་མང་པོ་ལྷ་ཡུལ་ལ་བཞུགས་རེད་བ། ལྷ་ཡི་ཡུལ་ལ་ཕེབས་ནས་ཨ་མ་ལ་ཆོས་བསྟན། དེ་ནས་ཨ་མ་དཔེ་ཅིག་རྒྱུན་ཞུགས་ཀྱི་འབྲས་བུ་འདྲ་བོ་དེ་འདྲ་མ་ཐོབ་བར་དུ་དཀའ་ལས་རྒྱབ་བྱས་ནས་ཨ་མ་ལ་བསླབ་བྱ་རྒྱབ། ཆོས་བསྟན། ཞབས་ཕྱི་ཞུས། འོ་དེ་བྱས་ནས་ནི་དེ་ནས་ཨ་མ་དེ་ནས་དཔེ་རང་མགོ་འདྲ་མ་སོ་ཐོན་ནས་ནི་ས་ལམ་གྱི་རྟོགས་པ་སྐྱེས་ཚར་ནས་དེ་ནས་གཞི་ནས་མར་འཛམ་བུ་གླིང་ལ་ཕེབས་པ་རེད། ལྷ་བབས་ཟེར་བ་དེ། བྱས་ཙང་དེ་ལ་བརྟེན་ནས་ང་རང་ཚོ་སངས་རྒྱས་ཁོ་རང་ཚོ་དེ་ནས་དཔེ་རང་མགོ་ཐོན་པའི་སྐྱེས་བུ་རེད་དེ། ཨ་མ་ལ་ད་བཀའ་དྲིན་དྲིན་ལན་དེ་འདྲ་འཇལ་གྱི་འདུག་བ། འོ་དེ་རེད་ད། དེ་ཡིན་དུས་ང་རང་ཚོ་དེ་ཚོ་བསམ་བློ་གཏོང་། དེ་ནས་ཁ་སང་ཞུས་པ་ནང་བཞིན་རེད། སངས་རྒྱས་ཀྱིས་ནི་ཁོ་པའི་ནད་པ་ལ་ཨ་ནི་ལྟ་རྟོག་ཞེ་པོ་གནང་གི་ཡོད་རེད། དེ་འདུལ་བའི་ནང་ལ་ཡོད་རེད་ད། དཔེ་དགེ་སློང་དང་དགེ་ཚུལ་འོ་ད་དེ་འདྲའི་དཔེ་སངས་རྒྱས་ཡུལ་ལ་བཞུགས་མཁན་གྱི་ནད་པ་དེ་ཚོ་ལ་སངས་རྒྱས་རང་མར་ཕེབས་ནས། ཤག་ནང་མར་ཕེབས་ནས་ཨ་ནི་རྐང་པ་བཀྲུ་ཡ་དང་གཟུགས་པོ་བཀྲུ་ཡ། གད་ཕྱག་ཡ། འོ་ད་སེན་མོ་བྲི་ཡ་ལ་སོགས་པ། སྐྲ་བྲི་ཡ་ལ་སོགས་པ། འོ་དེ་འདྲའི་གི་རོགས་པ་མང་པོ་གནང་དགོས་རེད། དེ་ནས་སངས་རྒྱས་ཀྱི་དགེ་ཕྲུག་དེ་ཚོ་གིས་ད་ཁྱེད་རང་མ་ཕེབས། དེ་འདྲ་གི་ལས་ཀ་བཙོག་པ་དེ་ཚོ་བྱས་ན་འགྲིག་གི་མ་རེད། ཁྱེད་རང་ང་ཚོ་གི་ད་སྟོན་པ་རེད། ཞུ་དུས་ག་ལ་དེ་མ་རེད་ཟེར། ད་ང་ཚོ་ཚོགས་བསགས་སྒྲིབ་སྦྱོང་ཆེ་ཤོས་དེ་ད་ནད་པ་ལ་རོགས་པ་བྱེད་ཡ་དེ་ཚོ་རེད་ཟེར། དེ་ཡིན་དུས་དེ་ནས་ང་རང་ཚོ་གི་ད་ལྟ་ ནད་པ་ལ་རོགས་པ་ཡག་པོ་བྱེད་དགོས་རེད་གསུངས། ལྟ་རྟོག་ཡག་པོ་བྱེད་དགོས་རེད་གསུངས་ནས། དེ་ཡིན་དུས་དེ་སངས་རྒྱས་ཁོ་རང་གིས་ནད་གཡོག་རྒྱུགས་ནས་ཀྱི་ནད་པ་ལ་གཡོག་པོ་རྒྱུག་ཡག་དེ་ཞབས་ཕྱི་ཞུ་ཡག་དཔེར་ན་ནད་པའི་བཙོག་གཅིན་ཡིན་ཅེས་ཕྱག་གནང་གཙང་མ་བཟོས་གནང་རོགས། དེ་ཚོ་ཐམས་ཅད་ཀྱི་རྣམ་ཐར་ལོ་རྒྱུས་རི་མོ་བྱས་པ་དེ་ཚོ་གཞུག་མ་ཨ་ནི་ང་རང་ཚོ་གི་དགོན་པ་དེ་ཚོ་གི་སྒོ་འབྱོར་ཟེར་ད་ཐོག་མ་སྒོ་ནང་ནས་ཡང་འཛུལ་ས་དེ་བཀབ་ཡོད་རེད་བ། དེ་འོག་ལ་བྲིས་དགོས་སོང་རི་མོ་དེ་ལོ་རྒྱུས་དེ་བྱས་པ། དེ་ག་རེ་ཟེར་ན་ཕྱིན་ཆད་ཨ་ནི་པའི་ཕྱི་རབས་ཀྱི་གདུལ་བྱ་རྣམས་ལ་དེ་ལ་མི་སྲིད་ཀྱི་དགོས་པ་ཆེན་པོ་ཡོད་གསུངས། ཨོ་དེ་འདྲ་གསུངས་ཡོད་རེད་བ། དེ་ཡིན་དུས་ད་རྒྱལ་སྲས་ཞི་བ་ལྷ་གིས་ཡང་པའི་སེམས་ཅན་ནད་པ་ཇི་སྙེད་པ་མྱུར་དུ་ནད་ལས་ཐར་གྱུར་ཅིག་འགྲོ་བའི་ནད་རྣམས་མ་ལུས་པ་རྟག་ཏུ་འབྱུང་བ་མེད་པར་ཤོག་གསུངས་པ་དང་། སྨན་དང་སྨན་པ་ཉིད་དང་ནི་དེ་ཡི་ནད་གཡོག་བྱེད་པར་ཤོག་གསུངས་འདུག་ཇི་ལྟར་དུ་ཁ་ཡོད་ལག་ཡོད་ཀྱི་ཐབས་པས་སེམས་ཅན་ཉམ་ཐག་པ་ནི་ནད་པ་དེ་ཡིན་དུས་དེ་སྨན་པ་བྱེད་ཡ་དང་། ཨ་ནི་སོ་སོ་སྨན་གྱི་ངོ་བོ་ལ་གྱུར་ནས་ནད་པ་ལ་ཕན་ཐོགས་བྱེད་ཡ་དང་། དེ་དག་མ་བྱུང་ན་ཡང་ནད་གཡོག་བྱེད་ཐུབ་ཡ་ཅིག་ཨོ་དེ་འདྲ་གི་དེ་ནས་སྨོན་ལམ་བཅོལ་གནང་རོགས་རྒྱལ་སྲས་ཞི་བ་ལྷ། ཨོ་དུ་ཟེར་རེད། ད་དེ་ཡིན་དུས་ང་རང་ཚོ་དངོས་གནས་ཀྱི་ད་ཕ་མ་དང་དེ་ནང་ནས་ཕ་མ་ནད་པ་འོ་ད་དེ་ཚོ་ལ་བྱམས་སྐྱོང་བྱས་ན་ད་དེ་ལས་ལྷག་པའི་ད་ཨོ་ད་ཚོགས་བསགས་ཡག་གི་སྒོ་མེད་རེད། ཨོ་དེ་ཡིན་དུས་ད་མདོར་ན་དེ་འདྲའི་གི་སོ་སོ་ད་བསོད་ནམས་བསགས་ས་གི་གོ་སྐབས་ཡོད་དུས་གང་ལ་དེ་ཚོ་ལ་བསམ་བློ་ཡག་པོ་བཏང་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་དེ་བྱས་ན་དཔེ་ཡག་པོ་རེད། དེ་ནས་སོ་སོ་ཀྱིས་སྒོམ་འདྲ་བོ་རྒྱབ། དཔེ་ཆ་འདྲ་བོ་ཀློག་འོ་དེ་ནས་ད་འདི་ཞུ་བ་ནང་བཞིན་ཤག་ནང་བསྡད་ནས་དེ་བྱས་ན་ཡག་པོ་དེ་རེད་བ། ཡག་པོ་རེད་དེ་དེ་ཁ་ཐུག་ལ་སོ་སོ་གི་བསོད་ནམས་བསགས་ཀྱི་ཡོད་རེད་དེ་ཁ་ཐུག་ལ་གཞན་ལ་སྐྱོ་པོ་ཅིག་ལ་ཕན་གྱི་ཡོད་མ་རེད། ཁ་ཐུག་དེ་ལ་ཕུགས་ནས་ཕན་གྱི་ཡོད་རེད། ད་ད་ལྟ་དེ་འདྲའི་གི་ཉམ་ཐག་པ་སེམས་ཅན་དེ་ཚོ་ལ་རོགས་པ་དེ་སྐྱབས་མགོན་བྱས་པ་ཡིན་ན་ཁ་ཐུག་ལ་ཕན་འགྲོ་གི་འདུག་འོ་དེ་ཡིན་དུས་དེ་ནས། འོ་ད་དེ་ཚོ་ཐམས་ཅད་རེད། ད་དེ་ཡིན་དུས་ད་མང་པོ་ཞུ་དགོས་མ་རེད། ད་དེ་ཡིན་དུས་ནི་དེ་འདྲ་ཅིག་གནང་རོགས་གནང་ཟེར། ད་ག་རྗེས་དཔེར་ན་ང་ཚོ་ང་ལྟ་བུ་ཆ་བཞག་ན་ད་ང་ཚོ་ཆུང་ཆུང་སྒང་དུ་འཚོ་བ་ཚོ་གལ་ཡོད་མ་རེད། ད་གཞུག་གུ་དེ་ལ་ཕ་མ་དང་ཁ་བྲལ་ནས་ཨ་ནི་རྒྱ་གར་ལུང་པ་ལ་སླེབས་དེ་བྱས་ཏེ་ནི་ཕ་མ་གྲོངས་དེ་བྱས་ཁ་མ་ཐུག་རེད་བ། དེ་ཡིན་དུས་ད་ལྟ་ཡང་བསམ་བློ་ཞིག་འཁོར་གི་འདུག་ད་ཅིག་སོ་སོ་ཕ་མ་ལ་དྲིན་ལན་འདྲ་བོ་ཅིག་འཇལ་ཡ་བྱུང་མ་སོང་བསམ་བསམ་འདྲ་བོ་ཅིག་དངོས་གནས་ད། འོ་དེ་འདྲ་ཅིག་གི་བསམ་བློ་འཁོར་བསྡད་ཀྱི་འདུག་བ། དེ་ནི་ད་བྱེད་ཡ་མི་འདུག་ད། བྱས་ད་དེ་ཡིན་དུས་ནི་སོ་སོ་ད་ལྟ་དྲིན་ལན་ཆོས་ཀྱིས་འཇལ་ཟང་ཟིང་གིས་འཇལ་དེ་བྱེད་དུས་དྲིན་ལན་དེ་ལ་འཇལ་སྟངས་འདྲ་མི་འདྲ་ཡོད་རེད་བ། དེ་ནི་ཕ་མ་ལ་གཙོ་བོ་དེ་བསམ་བློ་གཏོང་སྟངས་འདྲ་བོ་དེ་ཚོ་ལ་བསླབ་བྱ་ཡག་པོ་རྒྱག་ནས་ཞབས་ཕྱི་ཞུ་ཡ་དེ་དཔེ་གལ་ཆེན་པོ་རེད། བསམ་བློ་གཏོང་སྟངས། དེ་ནས་སྐུ་མདུན་རིམ་གྲོ་བྱེད་པ་ཟེར་ད་དངོས་གནས་ཅིག་གཟུགས་པོ་བཀྲུ་ཡ་དང་ནི་ཁ་ལག་སྤྲད་ཡ་དང་འོ་ད་དེ་ཚོ་ཐམས་ཅད་བྱེད། འོ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད་ཟེར། ད་མདོར་ན་ཕ་མ་དང་ནད་པ་འོ་དེ་ཚོ་ལ་རོགས་མགོན་ཡག་པོ་ཅིག་གནང་རོགས་གནང་ཟེར།